I think I speak a few words, a few sentences in Tibetan. Then, if necessary, he will translate. ང་ཚོ་བོད་རིགས་ད་ཕལ་ཆེར་འདས་པའི་ད་ལོ་ཧ་ལམ་ད་སྟོང་ཕྲག་གཉིས་ད་བཤད་ཆོག་གི་རེད། འདི་དུས་ཚོད་འདི་དངོས་གནས་ཅིག་ང་ཚོ་མི་རིགས་རིག་གཞུང་དང་བཅས་པ་ཆག་འཇིག་གི་མཚམས་ལ་སླེབས་བསྡད་པ་ཅིག་གི་དུས་ཚོད་ཅིག་ཆགས་པ་རེད། ང་ཚོའི་མི་རབས་འདི་དངོས་གནས་ཅིག་དཀའ་ངལ་ཆེན་པོ་ཅིག་དང་གཉན་འཕྲང་དོག་པོ་ཅིག་གི་དུས་ཚོད་ལ་ང་ཚོ་ད་སྐྱེས་པའི་མི་རབས་ཅིག་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན། ང་ཚོ་དངོས་གནས་མི་རིགས་ཀྱི་སྙིང་སྟོབས་སྟོན་ཡག་མི་རིགས་ཀྱི་རྣམ་དཔྱོད་སྟོན་ཡག་གི་གོ་སྐབས་ཅིག་བྱུང་བ་རེད། ང་ཚོ་དེ་སྔ་བོད་ལ་ཡ་ང་རང་ཚོ་དངོས་གནས་ཅིག་རྩ་བའི་མི་སྙིང་སྟོབས་དང་རྣམ་དཔྱོད་ཡོད་རེད་དེ། དེ་ཆུང་ཙག་ཅིག་ལ་མགོ་འཁོར་བྱས། ང་རང་ཚོ་ནང་ཙག་གཅིག་ཞིག་ལ་ནང་རྡུང་ཏོག་ཏོག་བཏང་བྱས། ད་འདུག་ཟེར་ནས་ང་ཚོ་བསྡད་བསྡད་ཡོད་རེད་པ། ཨ་ནི་ཆོས་ལུགས་ཐོག་ནས་ཡིན་ནའི་གཅིག་གཅིག་ག་སོར་ཕ་གི་ད་ནང་རྡུང་ལ་རེད། ནང་རྡུང་ཏོག་ཏོག་བཏང་བྱས་འདུག་ཟེར་བསྡད་ཡོད་རེད། ཨ་ནི་ང་རང་ཚོ་ནི་བླ་མ་སྐྱེས་བུ་དམ་པ་དེ་འདྲས་ཀྱིས་གཅིག་གིས་གཅིག་ལ་མཐུ་སྐྱོན་རེས་བྱས་བྱས། ཆེ་ས་ནས་ཅང་རང་བསམ་བློ་ཟེར་གྱི་མེད་པ་བྱས། ཆུང་ས་སོ་སོ་སོའི་དགོན་པ་དང་གཅིག་བླ་བྲང་རུ་དང་གཅིག་དེ་འདྲས་ཀྱི་ཐོག་ནས་ཨེ་ནི་མཚོན་ཆ་ད་བེད་སྤྱོད་བྱེད་ཀྱི་མ་རེད་དེ། ཡིན་ནའི་ད་མཚོན་ཁོ་རང་མཚོན་ཆ་བེད་སྤྱོད་བྱེད་ཀྱི་ཡོད་རེད་པ། ད་བྱས་ཙང་ཡིན་ག་ད་ཡིན་ནི་དེ་འདྲ་ཅིག་ད་བྱུང་བ་རེད། རེད་དེ། ད་ང་ཚོ་དེ་འདི་གཉན་འཕྲང་གི་དུས་ཚོད་འདི་བོད་རྒྱ་ཆེ་མི་མང་མི་ས་ཡ་དྲུག་དེ་ཕལ་ཆེར་གཉིད་ལས་ལངས་པའི་བཟོ་ཆགས་སོང་། ཤེས་སོང་། ད་དངོས་གནས་ང་ཚོ་འཛམ་བུ་གླིང་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཡ་དེ་ངས་རྫོང་རྫོང་བསྟན་བཤིག་རང་ཞིག་བཤད་ཀྱི་ཡོད། དེ་སྔ་བོད་ལ་ཡ་ང་ཚོ་བོད་པ་ཚོ་འདུག་སེ་མགོ་བཏུམས་བྱས། འདུག་སེ་ནས་གཡས་གཡོན་ག་རེ་ཡོང་གི་ཡོད་མེད་དོ་སྣང་ཁོ་རང་ཁྱོན་ནས་ཡོད་མ་རེད། འདུག་སེ་བསྡད་བསྡད་པ་རེད་ང་ཚོ། ད་ད་ཆ་ང་ཚོ་གནས་ཚུལ་ཐབས་སྡུག་ཞེ་པོ་འདིའི་འོག་ལ་ཡ་ད་འཛམ་བུ་གླིང་ཕྱི་ལོགས་ལ་མར་ཅིག་ང་ཚོ་ཐོན་པ་རེད། ད་གནས་ཚུལ་མང་པོ་ཞིག་མཐོང་གི་ཡོད་རེད། ད་འདི་གིས་ང་ཚོའི་རྣམ་དཔྱོད་དང་ཅིག་སྙིང་སྟོབས་འདི་ཕ་གི་སྟོན་ཡག་ཅིག་དང་སྙིང་སྟོབས་འདི་ད་དངོས་སུ་ལག་ལེན་བཀལ་ཡག་ཅིག་དུས་ཚོད་ལ་སླེབས་སོང་བ། བྱས་ཙང་ང་ཚོའི་མི་རབས་འདི་ཕྱོགས་གཅིག་ནས་བསམ་བློ་བཏང་ན་དངོས་གནས་ཅིག་ལས་ངན་བསགས་པའི་མི་རབས་བཟོ་ཅིག་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་བོད་མི་རིགས་ཀྱི་ཆོས་དང་རིག་གཞུང་དངོས་གནས་དྲང་གནས་ཀྱི་སྲུང་སྐྱོབ་བྱེད་ཡག་དང་སྲུང་སྐྱོབ་ཙམ་དུ་མ་ཟད་པའི་སླར་གསོ། སླར་གསོ་དེ་བོད་པ་གཅིག་པོར་མ་ཡིན་པ་དངོས་གནས་འཛམ་བུ་གླིང་གི་ཡང་སྟེང་དེའི་སྒང་ལ་དངོས་གནས་ཅིག་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་དུས་ཚོད་ཞིག་སླེབས་བསྡད་ཡོད་རེད་ད། ས་དེ་འདྲ་ཡིན་དུས་དཔེར་ན་ང་རའི་ངོས་ནས་ཆ་བཞག་ན་ང་བོད་པ་ཅིག་རེད། འོ་ད་ད་གིན་ལབ་ཡག་དེ་རེད། འདས་པའི་ཉམས་མྱོང་འདུག་བསགས་ཡོང་དུས་ད་ཆ་ང་དངོས་གནས་དྲང་གནས་ཀྱི་དཔེ་གདེང་རུ་ཞིག་འཁེལ་གི། ང་ཚོ་བོད་པའི་ཤེས་ཡོན་ནང་ལ་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨེ་ནི་བྱམས་པ་དང་བརྩེ་བ་ཟེར་དེ་ཚོ་ག་འདྲ་ཟེར་ནས་སློབ་སྦྱོང་སྤྲད་དགོས་ཀྱི་ཡོད་མེད། ལག་ལེན་ག་འདྲ་སྐྱེལ་དགོས་ཀྱི་ཡོད་མེད། འགལ་རྐྱེན་ཞེ་སྡང་ལ་གཉེན་པོ་ག་འདྲ་བསྟེན་དགོས་ཀྱི་ཡོད་མེད། དེ་ཚོའི་གྲས་དེ་ང་ཚོའི་གཞུང་ནང་ལ་ཡོད་བསྡད་པ་དེ་ཡིན་ཏེ། ཆོས་ཀྱི་གནས་ཚུལ་ལ་མ་བཞག་པ་བྱས་བྱས། དེ་འཛམ་བུ་གླིང་སྤྱི་ལ་མཁོ་བ་ཅིག་ལ་མཁོ་བ་ཅིག་རེད་ཤག་མཁོ་བ་དེ་ངོ་ཤེས་པའི་ཐོག་ནས་ད་འཛམ་བུ་གླིང་སྤྱི་ལ་ཡ་ཅིག་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ང་ཚོ་ད་བསམ་བློ་བཏང་ཡ་དུས་ཚོད་ལ་སླེབས་ཤག་ས་དེ་འདྲ་ཡིན་དུས། ང་ཚོ་བོད་པ་ཚོ་ཨ་ད་བར་དུ་ཧུར་ཐག་བྱས་པ་རེད། ད་ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱས། སྙིང་སྟོབས་བསྐྱེད། ཞུམ་པས་ཕོངས་པ་ལས་ཐར་གི་མ་རེད། སྙིང་སྟོབས་བསྐྱེད། རྒྱ་ཆེའི་མི་མང་གཞིས་ལུས་རྒྱ་ཆེ་མང་ཅིག་ག་འདྲ་ཞིག་འདུག་ག་དཀའ་ངལ་དེ་འདྲ་ཞིག་འོག་ལ་ཡ་དངོས་གནས་དྲང་གནས་ཀྱི་ལྷག་བསམ་སྙིང་སྟོབས་འགྱུར་བ་མེད་པ་ཞིག་བསྡད་བསྡད་ཀྱི་ཡོད་རེད། མི་རབས་ད་གསུམ་པ་བཞི་པ་ཞིག་སླེབས་བསྡད་ཀྱི་ཡོད་རེད། ཅིག་50ང་གྲངས་ནས་ད་དུས་ད་ལྟ་བར་དུ་ད་མི་རབས་ཁ་ཤས་ཕྱིན་ཚར་རེད་དེ། དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་སེམས་ཤུགས་འདི་དཔེ་ཁྱོན་ནས་འགྱུར་བ་མེད་པ་ཞིག་བསྡད་ཀྱི་འདུག་ག་ཨ་ནི་བོད་མི་རིགས་ཀྱི་ང་ཚོའི་སྐད་ཡིག་ཨ་ནི་ང་ཚོའི་རིག་གཞུང་། སངས་རྒྱས་པའི་ཆོས་ཟེར་ནས་སྨོན་ལམ་རྒྱག་རོགས་འདོན་པ་འདོན་བསྡད་པ་གཅིག་པོ་མ་རེད། སངས་རྒྱས་པའི་གཞུང་ནས་གསུངས་པའི་ལྟ་གྲུབ་དེ་ཕལ་ཆེར་ང་ཚོ་བོད་པའི་བླ་སྲོག་བཟོ་ཞིག་རེད་ཕལ་ཆེར་ལབ་ཐུབ་ཡ་རེད་ཤག་དངོས་གནས་ཅིག་བོད་པའི་རང་བཞིན་གྱི་རྣམ་དཔྱོད་ཅིག་ཡོད་བསྡད་པ་དེ་ད་རྣམ་དཔྱོད་ཀྱི་སྒོ་འབྱེད་ཡ་དེ་རྒྱ་གར་མཁས་པའི་གཞུང་འདི་གི་ཨ་ནི་རིག་པའི་ལམ་ལ་བརྟེན་ནས་ཉམས་ཞིབ་བྱེད་ཡ་དང་རིག་པའི་ལམ་ལ་བརྟེན་ནས་ཅིག་རྩད་གཅོད་བྱེད་ཡ་དེ་འདྲ་ཅིག་ཡོད་བསྡད་པ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ད་ ང་ཚང་མ་ལོག་དངོས་གནས་སོ་སོ་བོད་པ་ཅིག་ཡིན་བསྡད་པ་དང་ང་ཚོ་སྔོན་གྱི་ཨ་ནི་མེས་པོ་ཚོས་དཀའ་ལས་བསྐྱོན་ནས་ང་རང་ཚོ་ཆོས་དང་རིག་གཞུང་ལྟ་གྲུབ། ཆོས་དེ་ལྟ་གྲུབ་གཞི་མ་བཞག་པའི་ད་ཆོས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་འདྲ་གི་ང་ཚོ་ད་ག་སོག་རེད་པས། རིག་གཞུང་ཟེར་ནས་མི་འདུག་འོ་ད་ལྟ་གྲུབ་ཟེར་ནས་མི་འདུག་གཏིང་ཟབ་ཅིག་ཡོད་བསྡད་པ་དེ་ད་ང་ཚོ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། སོ་སོའི་མི་རིགས་ཀྱི་སྤོབས་པ་སླེབས་ཡ་དེ་ཏན་ཏན་དེའི་ཐོག་ནས་ཡོང་གི་འདུག་ག་ཨ་ནི་འཛམ་བུ་གླིང་སྤྱི་ལ་ཡིན་ནའི་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་གོ་སྐབས་ཡོད་རེད། ད་དེའི་རྩ་བ་རུ་གཅིག་དེ་བོད་ཡིག་རེད་ཤག་ས་ཁྱེད་རང་ཚོ་གཞོན་སྐྱེས་ཚོ་བོད་ཡིག་ཐོག་ལ་ཡང་དོ་སྣང་བྱས། ཨ་ནི་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། དཔལ་ནཱ་ལེནྡྲའི་མཁས་པ་ཚོས་གསུངས་བཞག་པའི་ལྟ་གྲུབ་འདི་ཨ་ནི་ལྟ་གྲུབ་དང་ཚད་མ་རིག་པ་འདི་དོ་སྣང་བྱེད་དགོས་ཀྱི་རེད། ཤེས་དགོས་ཀྱི་རེད། ཤེས་སོང་ང་། གོ་སོང་ངས། ཤེས་སོང་ང་། ངས་དེ་གི་དབྱིན་ཇིའི་སྐད་ནང་འདི་ལབ་ཡིན། ང་ད་སྤོ་བོ་ལོ་84སླེབས་བསྡད་པའི་སྤོ་བོ་ཅིག་རེད་དེ། ང་ར་སློབ་ཕྲུག་ཅིག་ཡིན་བསམ་པ་བྱས་ནས་དུས་ཚོད་ཡོད་ན་ག་དུས་ཡིན་ནའི་གཞུང་འདི་ཚོ་གྲས་བལྟས་སློབ་སྦྱོང་བྱེད་བསྡད་ཀྱི་ཡོད། ས་ཁྱེད་རང་ཚོ་ཡ་ཨ་ནི་ག་དུས་ཡིན་ནའི་ཅིག་བློ་སྐྱེད་ཡོང་ཡ་དང་ཅིག་བོད་ཀྱི་བློ་ལ་ཡར་རྒྱས་འགྲོ་ཡ། འོ་དེ་འདྲ་གི་ཐོག་ལ་དོ་སྣང་བྱས་ན་ཡག་པོ་རེད། ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་ནས་པོ་ཏི་300ཡོད་བསྡད་པ་དེ་ཡིན་དེ་ཆོས་གཞུང་ནང་ལོགས་ལ་རྩ་ཆེན་པོ་ཞིག་བསྒྲིགས་བཞག་ཅིག་མ་རེད། སློབ་སྦྱོང་བྱ་ཡག་སློབ་དེབ་རེད། ཤེས་སོང་ང་། དེ་ཆ་ཚང་ལོག་ད་ལབ་ཐུབ་ཡ་ཡོང་གི་མ་རེད་དེ། ཡིན་ནའི་དེའི་ནང་ལོགས་ནས་ཀོ་གཞུང་བྱེ་བྲག་པ་དེ་འདྲའི་དོ་སྣང་བྱས། གོ་སོང་ང་། འདུག་སེ་བྱས། ང་དེ་དེར་ཐུག་བྱས་ཤ་དགའ་པོ་བྱུང་། ཁྱེད་རང་ཚོའི་དེ་ས་ཆ་ནི་དཔེ་སྐྱིད་པོ་ཞེ་པོ་ཞིག་འདུག་ཁྱེད་རང་ཚོ་ཨ་མི་རི་ཀ་ཡོང་མཁན་ཁྱེད་རང་ཚོའི་དེ་ག་ས་སོལ་ལེག་ཟེར་བས། ལགས་རེད། སོལ་ལེག་དེ་ཁྱེད་རང་ཚོའི་ས་ཆ་དེ་གདམ་ག་ནོར་བ་མི་འདུག་ས་ཆ་ཡག་པོ་ཞེ་དྲག་བྱུང་ཤག་ཟེར་སོང་ང་། ཨ་ནི་གཟབ་གཟབ་བྱེད་ཨ། ཧུར་ཐག་བྱེད་ཨ།